ས་ཆ་གཅིག་ལ་ཡ་ཁྲོམ་ས་གཉིས་ཀྱི་ཟ་ཁང་རྒྱག་འོར་དེ་ལ་ཡ་ང་ཚོ་གཉིས། ལགས་སོ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to my YouTube channel. དེ་རིང་ཡང་རང་ཚོ་མཉམ་དུ་སྐད་ཆ་ཅིག་ཤེར་བྱེད་དགོས་འདུག་ཟེར། སྐད་ཆ་འདི་ག་རེ་ལབ་ན། མདང་དགོང་རེད་ཁ་སང་རེད། ངེད་ཀྱི་ཡུ་ཊུབ་ཅེ་ནལ་ནང་ལོགས་ཡ་ཁ་ལོག་རེད། སའིཌ་ནང་མ་ཀོ་མེན་ཊི་སླེབས་ཟེར། ཀོ་མེན་ཊི་ནང་ལ་ག་རེ་བྲིས་འདུག་ལབ་ན། གྲོགས་པོ་ཁྱོད་རང་ཁྲོམ་ས་གི་མིང་དང་ལོ་ཀེ་ཤན་མ་ལབ་ན་ཡག་པོ་འདུག་ལབ་ཟེར། ཨ་ནི་མ་སྟོན་ན་ཡག་པོ་འདུག་ལབ། ཁྲོམ་ས་ཅིག་ད་ཡོད་ར། དེ་མེན་གེ་ཊི། མེན་གེ་ཊི་ག་ཅིག་ད་ང་ཚོ་བྲིས་ཡོད་དཔེ་བྱས་ན། ཁ་ལོག་ར། ལྡི་ལི་འགྲོ་ན་ལྡི་ལི་མར་ཀེ་ཊི་བྲིས་ཡོད། འོ་དེ་ལ་ནི། ལྡི་ལི་ལ་ནི་དེ་མིང་ཅིག་ཡོད་མ་སྟོན་ན་ཡག་པོ་འདུག་ལབ། དཔེ་བྱས་ན་ང་ཚོ་ཁྲོམ་ས་ཡོད་ར། ད་ལུང་པ་ག་བ་ནས་སྐད་ལུང་པ་ཚོ་ཁྲོམ་ས་ག་བ་ནས་ད་འོ་དེ་མིང་མ་སྟོན་ན་ཡག་པོ་འདུག་ལབ་ཟེར་ཡ། ཨེ་འདི་རེད་ལབ། ཁོ་ཡི་ག་ཅན་ལ་ངས་ག་ཅན་ལ་ཡིན་པ་ཨ་ནི་སའིཌ་ལ་ང་སྐད་ཆ་སའིཌ་ལ་སྐད་ཆ་འགྲོ་བཤད་དེ་ཡིན་པ། ཨ་ནི་ཁོ་ཡི་ལ་ད་ལོ་ང་ཚོ་འདི་ལ་རྙོག་དྲ་འགྲོ་བྱུང་འདུག་འདུག་ལབ། ཁྲོམ་ས་གཅིག་གཉིས་བཟོས་ས་རེད་ཡ། ཨ་ནི་རྙོག་དྲ་འགྲོ་བྱུང་འདུག་འདུག་ལབ། དཀྱིལ་མ་ལ་མི་གཞན་པ་ཅིག་འཚང་ཁ་རོ་ཁ་ལོག་རོ་འཚང་ཁ་རོ་རྒྱག་འདུག་འདུག་ལབ་ཟེར་ཡ། ཕྱི་ལོགས་མི་ད་ལབ་ཟེར་ཡ། འོ་དེ་ཕྱི་ལོགས་མི་འདི་ཡོད་ཡ། ད་མ་ན་ལི་དེ་ངས་འགྲོ་ད་ཕྱི་ལོགས་ད་ལུང་པ་ག་འོག་ས་དེ་ངས་ཡོད་ར་ཡ། རྒྱ་གར་ཤོག་གུ་ཡོད་རྒྱུ་ཡང་གདོང་པ་བོད་སྐད་གདོང་པ་བོད་པ་འདྲ་བོ་ཡང་དེ་བོད་སྐད་ཤེས་བསྡད་རྒྱུ་འདྲ་བོ། ཨ་ནི་རྒྱ་གར་ཤོག་གུ་ཁོང་ཚོ་ལས་སླ་བོ་རུ་ཆགས་ཀྱི་འདུག་ར་ཡ་ལ། ང་ཚོ་ལ་དེ་དཀའ་ལས་ཁག་པོ་རུ་བྱུང་གི་འདུག་འོ་དེ་རེད། ད་རྡོག་རྡོག་ལབ་ན་ཁྲོམ་ས་གཅིག་ལ་ས་ལུང་པ་ཁྲོམ་ས་ས་ཆ་གཅིག་ལ་ཡ་ཁྲོམ་ས་གཉིས་ཀྱི་འཚང་ཁ་རྒྱག་འོར་དེ་ལ་ཡ། ང་ཚོ་གཉིས་ལ་ཡོད་འོར་ད་བོད་པ་འདི་ཚོ་ཡོད་འདི་ག་ལ་ཡང་རྒྱ་གར་གཅིག་རྒྱ་གར་ལ་འོར་ད་ཕྱི་ལོགས་མི་ཚོ་ཡོད་ཡ། ཁོང་ཚོ་འཚང་ཁ་རྒྱག་གི་འདུག་ཨ་ནི་ད་ལོ་ཁྲོམ་ས་འདི་ར་ཡ་དེ་ཁག་པོ་རུ་བྱུང་འདུག་ལ། གྲོགས་པོ་ཁྱོད་རང་བས་ནི་བི་ཀེར་ཕུལ་ལ། ཁྲོམ་ས་དེ་ཡོད། ཨ་ནི་མིང་མ་སྟོན་ཡ་ར་བྱུང་མ་ནི་ནེགསི་ལོག་སླེབས་པ་ན་མིང་མ་སྟོན་བ་ལ། ཨ་ནི་རང་ངས་རང་ལ་ཕན་ཅིག་ཐོན་ན་ལབ་ཀྱི་ཡོད་ལ་ཟེར་ཡ། འོ་དེ་སྐད་ཆ་དེ་ངས་ད་བདེན་པ་རུ་མཐོང་ཟེར་ཡ། ཨ་ནི་ཡ་ཡ་ཡ་ལན་པ་སྐད་ཆ་འདི་ར་ཡིན། ཨ་ནི་ད་ངས་རྡོག་རྡོག་ལབ་ན། ད་ལྟ་ང་ཚོ་ད་ལྟ་ད་ཧ་ལོ་ར། བོད་པ་ཁྲོམ་ས་ད་ལྟ་མང་ཆེ་ཏོ་སྒོ་ཕྱེ་ཡོད་ཀྱི་མ་རེད་ངས་བསམ་ན་ར། ད་ལུང་པ་ཁ་ཤས་སྒོ་ཕྱེ་ས་འདུག་ད་ཨོ་པ་ནིང་བྱེད་ས་འདུག་ཁོང་ཚོ་ཁ་ཤས་འདུག་ཨོ་པ་ནིང་ཉིན་མོ་དེ་ལ་ཚང་མ་བླུགས་འདུག་ཡ། ལོ་ཀེ་ཤན་དང་ཧ་ལོ་རེད། ཁྲོམ་ས་མིང་དང་ཚང་མ་ལབ་ཡོད་དོ། འོ་རེད་ཡག་པོ་འདྲ་མཐོང་མ་ཟེར། ཡང་ཅིག་མ་འོངས་པ་འོ་དེ་ལ་ཨ་ཊེག་བྱས་ཉེན་ཁ་ཡོད་ད་རང་ཚོ་བསམ་བློ་བཏང་ན། དངོས་གནས་ལན་ད་ཚོར་བུ། སོ་སོ་ཡང་གྲོད་ཁོག་ལ་གདོང་རྒྱག་གདོང་རྒྱག་གདོང་རྒྱག་བྱེད་ཀྱི་རོ་མི་འདོད། ད་ངེད་ཀྱི་བྱུང་མ་ངེད་ཀྱི་ནེགསི་ལོག་སླེབས་ན་ཁྲོམ་ས་ལ་སླེབས་པ་ད་ཁྲོམ་ས་སྐོར་ལ་ཟེར་གྱི་ཡོད་ན། ཨོ་པ་ནིང་ད་ང་ཚོ་ད་ལྟ་ཨོ་པ་ནིང་ཆགས་ཡོད་མ་རེད་ཡ། ད་བྱུང་མ་ད་ལྟ་ཉི་མ་ཁ་ཤས་ཨོ་འགོར་ས་རེད་ཡ། ཉི་མ་གཉིས་ཉི་མ་གཉིས་ལ་འོར་ཉི་མ་ལྔ་སོ་འགོར་ས་རེད་ཨོ་པ་ནིང་བྱས་ལ་ཡ། ངས་གལ་སྲིད་བྱས་པ་ནས་ངས་རང་ཚོ་ལ་ང་ད་ལྟ་ནས་ངས་ལབ་བཞག་འོ་ར། ང་ལུང་པ་མིང་ལབ་ཀྱི་མེད། ཨ་འདི་ག་ལ་ཁྲོམ་ས་གི་ལོ་ཀེ་ཤན་ང་གཏོང་གི་མེད་ར། ཨ་ནི་ག་ལ་འོ་རེད། ནང་ལོགས་དེ་ང་རང་ཐོག་ནས་སེ་ཊིང་འདྲ་བོ་ཅིག་སྟོན་ན་སྟོན་བཞག་འོ་ར། སེ་ཊིང་དང་ཁྲོམ་ས་དང་ཨ་ནི་དགུན་དུས་དགུ་པར་གི་ད་ཨ་ནི་ང་ཚོ་ད་ཨོ་པ་ནིང་ཉིན་མོ་དེ་མཛད་སྒོ་ཉིན་མོ་དེ་གང་འདུག་དུས་འོ་དེ་ངས་སྟོན་འོག་བཞག་འོ། གཞན་པ་ང་དམིགས་བསལ་སྟོན་མེད། ངས་ད་ལྟ་ནས་རང་ཚོ་ལབ་བཞག་འོ་ར། གལ་སྲིད་ངེད་ཀྱི་ལྟད་མོ་ལྟ་མཁན་ལྟད་མོ་ལྟ་མཁན་ཡོད་ཡིན་ན། ཨ་ནི་རང་ཚོ་པས་ནི་ཨོ་པ་ནིང་ཉིན་མོ་དེ་འདྲ་ཨོ་པ་ནིང་བྱས་མེད་ན། ཨ་ནི་ཨོ་པ་ནིང་ཉིན་མོ་དེ་ཤེར་མ་བྱས་ན་ཡག་པོ་འདུག་ཁྲོམ་ས་འདྲ་བོ་དང་ཅིག་ཡོད་དེ། བོར་ཌི་འདྲ་བོ་དང་མིང་འདྲ་བོ་མ་སྟོན་ན་ཡག་པོ་འདུག་ར། ནང་ལོགས་སྟོན་ན་ཨེག་སེབ་དཔེ་བྱས་ན་ང་རང་ཐོག་ནས་ད་འདྲི་སར་བསམ་གྱི་འདུག་ཡ། ངའི་ཐོག་ནས་ཡ། མེན་ཕྱི་ལོགས་དེ་མ་སྟོན་ཡག་པོ་འདུག་ཕྱི་ལོགས་འདྲ་བོ་དང་དེ་བོར་ཌི་འདྲ་བོ་དང་འདུག་ཨ། འོ་དེ་མ་སྟོན་ཡག་པོ་འདུག་གཞུག་མ་ཡང་རང་ཚོ་ལ་པོ་རོབ་ལེམ་དེ་ད་ཧོ་འདུག་ཡ་ཡ་སྐད་ཆ་ང་འདི་རང་ཡིན། དེ་རིང་གི་ད་དམིགས་བསལ་ལབ་ཡ་དུ་མེད་ར། ཨ་ནི་ཏིས་ད་དེ་དམིགས་བསལ་ཏིས་ཆུན་པ་རུ་མཚུངས་ཟེར། ཡ་ཡ་ཨོ་ཀེ་bye and take care. ཨ་ནི་འོ་སྐད་ཆ་ལབ་ཡ་ཅིག་ལ་གལ་སྲིད་ངེད་ཀྱི་ཅེ་ནལ་འདི་ལ་ལྟད་མོ་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་བྱེད་རོགས་བྱེད། Okay, bye and take care. See you next vlog.